ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ངས་ཨ་ནི་ཡུ་ཊུབ་དྲ་ཚིགས་ཀྱི་བརྒྱུད་ནས་སློབ་ཚན་གལ་ཆེན་པོ་ཅིག་ཁྱེད་རྣམ་པ་ཚོ་ལ་ཞུ་ཡའི་འཆར་གཞི་ཡིན། ག་རེ་ཟེར་ན་ད་ང་ཚོའི་མི་ཚེའི་ནང་ལོགས་ལ་ཕན་ཚུན་ཡི་གེ་བྲིས་པའི་སྐབས་ལ་ཡིན་ནའི་རེད། ག་རེ་ཡིན་ན་ཡང་དུས་ཚོད་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་དུས་ཚོད་དང་འབྲེལ་བ་ཡོད་པའི་ཐ་སྙད་གང་ལ་གང་འཚམ་ཅིག་ངས་ཕྱོགས་སྒྲིག་ཞུས་པ་ཡིན། ད་དེའི་ཁྱེད་རྣམ་པ་ཚོ་ལ་ཕར་ངོ་སྤྲོད་ཅིག་ཞུས་པ་ཡིན་ན། ཁྱེད་རང་གིས་ཡི་གེ་བྲིས་པའི་སྐབས་ལ་ཡིན་ནའི་འདྲ་འདུག་མི་གཞན་པའི་རྩོམ་ཡིག་ཀློག་པའི་སྐབས་ལ་ཡིན་ནའི་འདྲ་འདུག་གང་ཅིའི་འབྲི་ཀློག་གང་གི་སྐབས་ལ་ཡིན་ན་ཡང་། ཁྱེད་རང་ལ་ཡང་མིང་ཚིག་གི་ཐད་ལ་ཡང་དཀའ་ངལ་ཆེ་ནས་མ་འཕྲད་པ་ཅིག་ཏན་ཏན་ཡོང་གི་རེད། དེ་འདྲ་ཡིན་ཙང་འདི་རྒྱུན་ལྡན་གྱི་གཏམ་བཤད་བཟོ་འདྲ་མ་ཡིན་པ་སློབ་ཚན་གྱི་ངོ་བོ་ཡིན་པ་ཡིན་ཙང་ཁྱེད་རང་གིས་སློབ་ཚན་འདི་དངོས་གནས་དྲང་གནས་སྦྱང་ཡ་འདོད་པ་ཡོད་པ་ཡིན་ན་ཁྱེད་རང་ཁ་ཐོག་འདི་གཟིགས་ཀྱི་གཟིགས་ཀྱི་ཁྱེད་རང་འབྲི་དེབ་ཅིག་མདུན་ལ་བཞག་འདིའི་ནང་གི་མིང་ཚིག་གལ་ཆེ་བ་ཆེ་བ་དེ་གས་དེ་མར་ཕབ་གནང་དང་། ཏན་ཏན་རང་ཁྱེད་རང་མི་ཚེ་ནང་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན་ང་རའི་འདི་མིང་ཚིག་འདི་གས་དེ་ཕྱོགས་སྒྲིག་བྱེད་ཡ་ལ་ཡང་ཉི་མ་མང་པོ་བཏང་པ་ཡིན། ཉི་མ་མང་པོ་བཏང་འདིའི་ནང་གི་དུས་ཀྱི་མིང་ཚིག་ཕྱོགས་སྒྲིག་བྱས་བཞག་པ་དེ་གས་དེ་རྒྱུན་ལྡན་གྱི་མི་ཚེ་ནང་ལོགས་ལ་ཡང་ཧ་ཅང་གི་དགོས་མཁོ་ཆེ་བ་དང་བཀོལ་སྤྱོད་ཆེ་བའི་མིང་ཚིག་རྐྱང་རྐྱང་ཡིན། དེ་འདྲ་ཡིན་ཙང་ཁྱེད་རང་གིས་མུ་མཐུད་ནས་བྲིས་ཀྱི་བྲིས་ཀྱི་སྦྱང་རོགས་གནང་། ལགས་སེ། དང་པོ་དུས་དང་འབྲེལ་བའི་མིང་ཚིག་གི་ནང་ལོགས་ལ་ཡང་། ད་ལྟ་བ་ཟེར་ཆོག་རེད་པ། དེ་དུས་ཚོད་ནང་ལོགས་ལ་གལ་ཆེ་ཤོས་དེ་ཆགས་ཡོད་རེད་པ། ད་ལྟ་བ་ཟེར་དེ། ད་ད་ལྟ་བ་དང་འབྲེལ་བའི་མིང་ཚིག་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་དེ་ངས་ཕར་ཅིག་ངོ་སྤྲོད་ཞུས་པ་ཡིན་ན། ད་ལྟ་ཟེར་བའི་མིང་ཚིག་ཅིག་ཡོད་རེད་པ། ད་ག་ནང་བཞིན་གྱི་ད་ཆ། དེང་སང་ཟེར་ཡ་དེ་ལ་ད་ཆ་ཟེར་བ། ཨ་ནི་just right now ཟེར་ཆོག་རེད་པ། ད་ལྟ་རང་། ད་ལྟ་རང་བེད་སྤྱོད་ཡོད་རེད་པ། ཨ་ནི་ཉི་མ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་དེ་རིང་། ཡང་མིན་ན་ད་རིང་། དེ་ཡོད་རེད། ད་དེ་རིང་གི་ཞོགས་པའི་ཞོགས་ཀས་ཟེར་ཆོག་ར། དེ་རིང་ཞོགས་ཀས། ད་ནང་། ད་ནང་། ན་ང་ས་ནང་ཟེར་ན་ཞོགས་ཀས་ལ་ཟེར་བ་ར། ཨ་ནི་ད་ནང་། དེ་རིང་ཞོགས་པ། དེ་རིང་སྔ་དྲོ། དེ་གས་དེ་གཅིག་པ་རེད། ད་དེ་རིང་དགོང་དག་ཟེར་ཡ་འདྲ་བོ་ཅིག་ཡིན་ན་དོ་དགོང་། དོ་ནུབ། དོ་ནུབ། དོ་དགོང་གཅིག་པ་རེད། ཨ་ནི་ལོ་གི་ཆ་ནས་བཤད་པ་ཡིན་ན་ད་ལོ། ཨ་ནི་ལོ་འདི་ལ་ཡིན་ན་འདི་ལོ། འདི་ལོ། ད་ལོ། འདི་ལོ། ཨ་ནི་ཡིན་པ་ཡིན་ན་ལམ་སང་ལམ་སང་ཟེར་ཆོག་རེད་པ། ད་ལྟ་རང་ཟེར་ཡ་ཅིག་གི་ཚིག་དེ་ལ་ཡ་ཡི་གེ་ནང་ལོགས་ལ་བྲིས་ཡོང་དུས་འཕྲལ་དུ་ཟེར། འཕྲལ་མ་ཉིད་དུ། འཕྲལ་དུ། འཕྲལ་མ་ཉིད་དུ་ཟེར་བ། ང་ཚོ་ཧིན་དི་སྐད་ཀྱི་ནང་ལོགས་ལ་ཕལ་ཆེར་ཏུ་རན་ཐ་ཟེར་ཡ་འདྲ་བོ་མིན་ན་ཨི་སི་བག་ཏ། ཏུ་རན་ཐ། just right now ཟེར་ཡ་དེ་ལ་འཕྲལ་དུ། འཕྲལ་མ་ཉིད་དུ་བེད་སྤྱོད་བྱེད་རེད། ཡང་མིན་ན་མགྱོགས་པོ་མགྱོགས་པོ་དེ་ལ་ལམ་སང་ལམ་སང་ལམ་སང་སླེབས་སོང་། ལམ་སང་ཟེར་ཡ་དེ་ད་ལྟ་རང་ཟེར་ཡ་དེ་རེད། ཨ་ནི་ཡང་སྤྱི་ཡོངས་ཀྱི་སྐད་ཆ་འདྲ་བོ་བཤད་ཡོང་ན་དེང་སང་ཟེར་ཡ་ཅིག་དེང་སང་། ཨ་ནི་དེའི་གཞུག་གུ་དེ་ལ་ཡང་བེད་སྤྱོད་གཞན་པ་ཅིག་ལ་ཡང་ད་རེས། ད་རེས་དེ་ད་རེས་ཨ་ནི་འགྲོ་ཡག་གི་སྐབས་དེ་ང་ཁེལ་ཡོད་ས་ཡོད། ད་རེས། ད་རེས། ཨ་ནི་དེང་སང་ལ་ཡང་དེང་སྐབས། དེང་རབས། དེང་སྐབས། དེང་གི་སྐབས་སུ། དེང་གི་དུས་སྐབས། དེང་སྐབས། དུས། དེང་རབས། འོ་དེ་འདྲའི་བེད་སྤྱོད་ཅིག་རེད། འོ་ཡ། ད་དེའི་གཞུག་གུ་དེ་ལ་མ་འོངས་པ། མ་འོངས་པའི་སྐོར་དེ་ལ་ཡང་བེད་སྤྱོད་བྱེད་ཡོང་དུས་མིང་ཚིག་མང་པོ་ཡོད་རེད། ད་གལ་ཆེ་ཤོས་གཅིག་དེ་སང་ཉིན་རེད་བ། ཨ་ནི་དེའི་གཞུག་གུ་དེ་ལ་གནངས་ཉིན་རེད་བ། དེའི་གཞུག་གུ་དེ་ལ་གཞེས་ཉིན་རེད་བ། དེའི་གཞུག་གུ་དེ་ལ་དགུ་ཉིན་རེད་བ། དེ་གས་དེ་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པ་གཅིག་རེད། ཨ་ནི་དེའི་གཞུག་གུ་དེ་ལ་སང་ཉིན་ཞོགས་ཀས་དེ་ལ་ཡང་ཁ་ཤས་ལ་ནངས་པ་ལབ་ཀྱི་རེད། རིག་པ་ནངས་པར་ཅི་ཡང་བསླབ་ཟེར་ནས་ལབ་ཡོང་དུས་ནངས་པ་ཡང་ལབ་ཀྱི་རེད་དེ་སང་ནངས། སང་ཉིན་གྱི་ནངས་པ་ལ། ཨ་ནི་དེ་གལ་ཆེ་ཤོས་གཅིག་དེ་བྱེས་མཁར། ཟ་མཁར། འགྲོ་མཁར། འཆི་མཁར་ཟེར་ལབ་ཡོང་དུས་ཁ་ཟེར་མཁན་དེ་བེད་སྤྱོད་བྱེད་ཡོང་དུས། བྱ་ཚིག་གཅིག་གི་རྗེས་ལ་བེད་སྤྱོད་བྱེད་ཡོང་ན་བྱེད་འགྲོ་བྱེད་དུས་ཟེར་ཡ་དེ་རེད། བྱེད་གྲབས་བྱེད་དུས། བྱེས་མཁར། འཆི་མཁར། འགྲོ་མཁར། ཟ་མཁར་ཟེར་ཡ་དེ་རེད། ཨ་ནི་སང་ལོ། ལོ་རྗེས་མ་དེ་ལ་ཡ་སང་ལོ། ད་ནང་བཞིན་གྱི་ད་འདི་ད་ཆ་དེ་འདི་ཡིན་རྒྱུ་རེད་བ། ལོ་རྗེས་མའི་ད་ལྟའི་དུས་ཚོད་དེ་ཡིན་ན་དུས་སང་། དུས་སང་ད་ཚོད་ལ་ཨ་ནི་ང་ཚོ་ཐུག་གི་རེད་ཟེར་ཅིག་ ལོ་རྗེས་མའི་སྤྱི་ཟླ་3་པའི་གི་ཚེས་10་གི་གཡས་གཡོན་ལ་ང་ཚོ་ཐུག་གི་རེད་ཟེར་ན། ཨ་ནི་དུས་སང་ད་ཚོད་ལ་ཡང་ང་ཚོ་ཐུག་གི་རེད་ཟེར། དུས་སང་ཟེར་ལབ་ཀྱི་འདུག་ཨ་ནི་དེའི་གཞུག་གུ་དེ་ལ་ཡང་ཡོང་གི་ཡིན་ཟེར། ཡོང་གི་ཡིན། མགྱོགས་པོ་ཡོང་གི་ཡིན་ཟེར་ལབ་འོང་དུས་མ་འོངས་པའི་སྐད་ཆ་བཤད་ཀྱི་ཡོད་རེད། མགྱོགས་པོ་ཡོང་གི་ཡིན། ད་ནང་བཞིན་གྱི་མ་འོངས་པ་ལ་ཡོང་གི་ཡིན་ལབ་དུས་མ་འོངས་པ་དེ་ད་མ་འོངས་པ་རང་རེད་པ། ད་ནང་བཞིན་གྱི་ཡང་ཡི་གེ་འདི་འདྲ་བྲིས་ཡོང་དུས་སླད་མར། སླད་མར་འདི་ཕྱོགས་སུ་ཨ་ནི་ལམ་སྟོན་གྱི་བཀའ་སློབ་ཅི་ནས་ཀྱང་སྩལ་གནང་ཡོང་བ་ཞུ་ཟེར། སླད་མར་ཟེར་དུས་རྗེས་མ་ལ་ཟེར་བ་རེད། རྗེས་མ། སླད་མར། དེ་ནས་འདི་ནས་མར་ལ་ཡང་ཡི་གེ་ནང་ལོགས་བེད་སྤྱོད་བྱེད་ཡོང་དུས་སླར་ཞིང་ཟེར་དེ་བེད་སྤྱོད་བྱེད་ཀྱི་རེད། སླར་ཞིང་ཟེར་ནས་ལབ་ཡོང་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཡང་བསྐྱར་ཟེར་བ་རེད། སླར་ཞིང་འབྱུང་བ་དང་། དཔེ་ཆ་ནང་མང་པོ་ཡོང་གི་འདུག་བ། སླར་ཞིང་ཟེར་ལབ་དུས་ཡང་བསྐྱར་ཟེར་བ་རེད། ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད། ཨ་ནི་སང་དགོང་ཟེར་དུས་སང་ཉིན་དགོང་དག་ད་འདི་ན་སྐྱེ་བ་རྗེས་མ་དང་ཟེར་དུས་སུ་ད་ཡོངས་གྲགས་བྱས། དེའི་གཞུག་གུ་དེ་ལ་ཕྱིས་སུ་ཟེར་ཡ་ཡོད་རེད་བ། ཕྱིས་སུ། ཕྱིས་སུ་ཟེར་ཡ་དེ་ཡང་མ་འོངས་པའི་སྐད་ཆ་རེད་བ། རྗེས་མ་ཟེར་བ་རེད་བ། ཕྱིས་སུ། སླན་ཆད་ཟེར་དུས་ཙམ་པ་ལ་ཡང་རྗེས་མ་ཟེར་བ་རེད། སླན་ཆད་བདག་ནི་ཡོང་མི་བགྱིད་ཟེར་ནས་སྤྱོད་འཇུག་ནང་ཡོད་བ། སླན་ཆད་ཟེར་ན་ཡང་རྗེས་མ་ལ་ཟེར་བ་རེད། ཕྱིན་ཆད་རྣམ་གསུམ་ཟེར་ནས་ལབ་ར། སྔ་མ་ཕན་ཆད། སྔ་མ་ཕན་ཆད་ལ་ཡག་པོ་བྱས་ཤག་ཕྱིན་ཆད་རྣམ་གསུམ་ལ་ཡང་ཡག་པོ་བྱེད་དགོས་རེད། ཕྱིན་ཆད་ལབ་དུས་རྗེས་མ་ལ་ཟེར་དགོས་རེད། ཡང་མིན་ན་ཡང་ཡི་གེ་ནང་ལ་བེད་སྤྱོད་བྱེད་ཡོང་དུས་རྗེས་སོར། རྗེས་སོར་ཐུགས་ལ་ངེས་འཆང་ཡོང་བའི་རེ་སྐུལ་དང་གཞེན་སྐུལ་གྱི་ཚུལ་དུ་ཕུལ། རྗེས་སོར་ཟེར་དུས་རྗེས་མ་ལ་ཟེར་དགོས་རེད། ཕྱིར་བཞིན་ཟེར་གྱི་འདུག་ཨ། ཕྱིར་བཞིན་ཟེར་དུས་ཙམ་པ་ལ། ཨ་ནི་རྦད་དེ་ཨ་ནི་ག་རེ་ཟེར་དགོས་རེད། འདི་རེད། རྟག་ཏུ་ཟེར་ཏེ། ཕྱི་བཞིན་ཟེར་དུས་རྟག་ཏུ་འདྲ། ཕྱི་བཞིན་འབྲང་། དཀར་ནག་ལས་འབྲས་ཕྱི་བཞིན་འབྲངས་པ་ལ། དཀར་ནག་ལས་འབྲས་ཕྱི་བཞིན་འབྲངས་པ་ལ་ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྱི་བཞིན་ཟེར་དུས་ཙམ་པ་ལ་རྟག་ཏུ་ཟེར་བ་རེད། གཅིག་གཟུགས་ག་པར་ཡིན་ནའི་དེ་ཡི་དྲི་ནག་དེ་དུས་རྟག་ཏུ་ཡོང་གི་ཡོད་ནང་བཞིན་ཕྱི་བཞིན་འབྲང་བ། ཕྱི་བཞིན་ཟེར་ན་དུས་རྟག་ཏུ་ཟེར་བ་རེད། ད་ནང་བཞིན་གྱི་ཕྱི་ཉིན་ཟེར་ཡ་དེ་གལ་ཆེན་པོ་གཅིག་རེད། ང་ཚོ་སྐད་ཆ་ཅིག་བཤད་དུས་ཙམ་པ་ལ། ཁ་སང་འདིར་མ་ཕྱིན་འདི་ད་རེས་ནི་ཚེས་17་བྱས། 18་ཀྱི་སང་ཉིན་དེ་ལ་ང་ཚོ་འགྲོ་ཡིན་ལབ་ཀྱི་འདུག 18་ཀྱི་སང་ཉིན་དེ་ལབ་ཡ་ཡོད་མ་རེད། སྔོན་མ་སྔོན་མ་སྐད་ཆ་བཤད་ཡིན། 18་ཀྱི་ཕྱི་ཉིན་དེ་ལ། The next day. The next day ཟེར་གྱི་རེད་བ། དེ་རེད། སང་ཉིན་ལབ་ན་tomorrow ལབ་ཡ་ཆགས་རེད་བ། The next day ཟེར་ལབ་དུས་ཙམ་པ་ལ་ཕྱི་ཉིན། The previous day ཟེར་དུས་སྔ་ཉིན། འོ་ཕྱི་ཉིན་བེད་སྤྱོད་བྱེད་དགོས་པ་རེད། ཨ་ནི་ཡང་མ་འོངས་པའི་ཚིག་གཅིག་ལ་འབྱུང་འགྱུར། འབྱུང་འགྱུར་ཟླ་བ་ནང་ལོགས་ལ་ཡང་འབྱུང་འགྱུར་མི་ཚེ་གི་ནང་ལོགས་ལ། ཨ་ནི་ཡང་མིན་ན། In near future, in near future འདི་ལ་ཡང་རིང་མིན། རིང་མིན་ཁྱོད་ལ་ཨ་ནི་ལས་ཁུངས་ནས་འབྲེལ་བ་ཞུ་རྒྱུ་ཡིན་པའི་དེ་དོན་དགོངས་འཇགས་འཚལ། རིང་མིན་ཟེར་དུས་མགྱོགས་པོ་ཟེར་བ་རེད། Sooner, in near future. ནམ་ཞིག་ཟེར་དུས་ཙམ་པ་ལ་རྗེས་མ་ལ་ཡང་དུས་ཚོད་གཅིག་ལ། མ་འོངས་པའི་གི་ནམ་ཞིག་ལ། ནམ་ཞིག་ཚེ་ཡི་འདུ་བྱེད་གཏོང་བ་ན། འོ་ཡ་ནམ་ཞིག་ཟེར་དེ་རེད། ད་ནང་བཞིན་གྱི་ཡང་ཉི་མ་གཅིག་ཁྱེད་རང་མྱང་གི་རེད་ད་ཟེར་ལབ་ཀྱི་རེད་པ། ད་འདི་ཁ་སྐད་ནང་ལ་ཉི་མ་གཅིག་ཟེར་ཡང་མ་འོངས་པའི་སྐད་ཆ་དེ་བཤད་ཡོད་རེད་མ་རེད་པས། དེ་གས་དེ་མ་འོངས་པའི་སྐོར་རེད། ད་འདས་པའི་སྐོར་ལ་བསམ་བློ་བཏང་ཡོང་ན། ཧོ་གལ་ཆེ་ཤོས་གཅིག་དེ་ཁ་སང་རེད། ཨ་ནི་ཕྱི་ཉིན་དང་སྔ་ཉིན་ཟེར་ཡ་ཅིག་ཡོད་རེད་པ། The previous day. ཨ་ནི་ལས་ཀ་དེ་འདྲ་བྱེད་དུས་དེ་ཟླ་བ་བདུན་ཟླ་བ་གཉིས་པའི་གི་ཚེས་13་བྱས། 13་གི the previous day ལོ་ཟླ་བ་ཉི་མ་གཅིག་གི་སྔོན་ལ་ཟེར། སྔ་ཉིན་དེ་ལ་ཉི་མ་གཅིག་སྔ་ཉིན་དེ་ལ་ཟེར་ནས་སྔ་ཉིན་ཟེར་བེད་སྤྱོད་བྱེད་ཀྱི་རེད། སྔར་བཞིན་ཟེར་དུས་ཙམ་པ་ལ་སྔ་མ་ནང་བཞིན་བྱས་ནས་ཕྱིན་པ། སྔར་བཞིན། དེ་སྔ། ཨོ་དེ་སྔ་ཟེར་ན་སྔོན་མ་སྔོན་མ་ཟེར་བ་རེད། དེ་ཙ་ན་ཟེར་དུས་དེ་དུས་ལ་ཟེར་གྱི་ཡོད་རེད། སྔ་ས་ནས་ཟེར་ན་སྔོན་མ་སྔོན་མ་ནས་ཟེར་བ་རེད། ཁ་ཉིན་ཟེར་དུས་ཙམ་པ་ལ་དེ་སྔོན་མ་དེ་ཡ་ཟེར་བ་རེད། ཁ་སྔོན་ཟེར་དེ་གཅིག་པ་རེད། ཁ་སང་སྔོན་མ་དེ་བ་ཟེར་བ་རེད། མདང་དགོང་ཟེར་ལབ་དུས་ཙམ་པ་ལ་the last night ཟེར་བ་རེད། མདང་དགོང་དགོང་དག་འགྲོ་ཞིག་ལབ་ཀྱི་འདུག་དེ་ནོར་རེད། མདང་དགོང་ལབ་ཚར་དུས་ནས་དགོང་དག་དེ་ལམ་སང་སླེབས་ཚར་འདུག་ཨ། མདང་དགོང་ཟེར་དུས་ཙམ་པ་ལ་མདང་གི་དགོང་མོ་ཟེར་ལབ་དགོས་རེད་བ། མདང་གི་དགོང་མོར་དགོང་དག་ལབ་ན་ལབ་དགོས་ཡོད་མ་རེད། མདང་དགོང་རེད། ཨ་ནི་ལོ་གི་ཐོག་ནས་བཤད་པ་ཡིན་ན་ན་ནིང། last year། ཨ་ནི་ད་last week, last month ཟེར་དེ་ཡ་དེ་བོད་སྐད་ནང་ལོགས་ལ་བདུན་ཕྲག་སྔ་མ། བདུན་ཕྲག་གོང་མ། ཟླ་བ་སྔ་མ། ཟླ་བ་གོང་མ་མ་གཏོགས་ཡོད་མ་རེད། ད་ནང་བཞིན་གྱི་སྔོན་མ་སྔོན་མ་ཟེར་ཡ་གི་སྔོན་མ། ཡ་recently ཟེར་ཡ་དེ་ལ་ཡ་ཉེ་ཆར། Very recent ལ་ ཨ་ནི་ཉེ་སྔོན། ཨ་ནི་སྐྱེ་བ་སྔ་མ། previous life ལ་སྐྱེ་བ་སྔ་མ། སྔོན་མ་སྔོན་མ་ཡིན་ན་དེ་སྔོན། Once upon a time གནའ་སྔ་མོ་སྔོན་མ། གནའ་སྔ་མོ། སྔོན་ཆད་ཟེར་ན་སྔོན་མ་སྔོན་མ་ལ་ཡང་སྔོན་ཆད། ཉེ་རབས་ཟེར་དུས་ཙམ་པ་ལ་recent, recent ཟེར་ཡ་འདྲ་ཅིག་རེད། ད་ཅིག་ཐག་ཉེ་ས་ནས་བཤད་ཡོད་ན། འདས་པ་ཡིན་པ་ཅིག་ལ་ཡང་ཏོག་ཙམ་ཐག་ཉེ་བ་དེ་ལ་ཡང་ཉེ་རབས། ཨ་ནི་ཡང་སང་ཉིན་དེ་གང་ཕྱིན་ཚར་ཤག་ཨ་ནི་ག་དུས་བྱས་སོང་ལབ་ན་ད་གིན་ཕྱིན་སོང་། ད་གིན་ཕྱིན་སོང་། འོ་དེ་རེད། དེ་མ་ཐག་ཟེར་ཆོག་རེད་བ། འོ་དེ་དེ་རེད། ཚ་ཚ་ཟེར་བ་ལ་དེ་མ་ཐག་ཁོང་གིས་ཁ་ལག་ཟས་མ་ཐག་ཁོང་གིས་ཡི་གེ་བྲིས་མ་ཐག་ཕྱིན་སོང་། དེ་མ་ཐག་ཟེར་དེ་རེད། ཡང་བར་དུ་ཅིག་ལ་ཡང་ག་རེ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། འདས་པའི་གི་ནང་ལ་བར་སྐབས་ཨ་ནི་སྤྱི་ཚོགས་ནང་ལ་རྙོག་གླེང་ཆེན་པོ་ཞེ་དྲག་བྱུང་བ་རེད། བར་ལམ་ང་ཚོས་མ་མཇལ་བ་བྱས་ནས་རྒྱུན་རིང་པོ་ཕྱིན་སོང་། བར་ལམ་མ་མཇལ་ཡུན་རིང་སོང་བའི་ཁུ་སིམ་བདེ་ཐང་ཡིན་ཤག་ཡིན་ཟེར་ང་ཚོ་ཆུང་ཆུང་སྐབས་ལ་མང་པོ་ཁྲིད་ཚར་རེད་བ། འོ་དེ་གས་དེ་འདས་པའི་གི་དུས་ཚོད་སྟོན་པའི་ཐ་སྙད་དེ་གས་དེ་རེད། ད་དེའི་གཞུག་གུ་དེ་ལ་ཡང་རྒྱུན་ལྡན་གྱི་འཚོ་བའི་ཁྲོད་ལ་ཡང་བེད་སྤྱོད་བཏང་ཡག་གི་མིང་ཚིག་མང་པོ་ཅིག་ཡོད་རེད། ཁྱེད་རང་གཟིགས་ཨ། རྒྱུན་དུ། རྒྱུན་དུ་ང་ཨ་འདྲས་བྱེད་ཀྱི་ཡོད། རྟག་པར་ང་ཨ་འདྲས་བྱེད་ཀྱི་ཡོད། དུས་རྟག་ཏུ་ངས་འདི་འདྲས་བྱེད་ཀྱི་ཡོད། མཚམས་མཚམས་འདི་འདྲས་བྱེད་ཀྱི་ཡོད། དེའི་གཞུག་གུ་དེ་ལ་ཡང་སེ་ཡང་སེ་ང་འགྲོ་གི་ཡོད། རིམ་པར་བྱས་ནས་སླེབས་ཀྱི་རེད། ཁྱེད་རང་གི་གོ་སྐབས་དེ་རིམ་པར་སླེབས་ཀྱི་རེད། སྐབས་རེ་སྐབས་རེ་འགྲོ་གི་ཡོད། མཚམས་རེ་མཚམས་རེ་མཚམས་རེ་འགྲོ་གི་ཡོད། ཨ་ནི་ཕྱིར་ཞིང་ཟེར་ཡ་ཅིག་ཡོད་རེད་པ། ཕྱིར་ཞིང་ཟེར་ཡ་དེ་ཨ་ནི་སླར་ཡང་ཟེར་ཡ་རོ་ཅིག་ལ་རེད། ཕྱིར་ཞིང་འབྱུང་བ་དང་། དེ་ད་གིན་གོང་ཕྱིན་ཚར་སོང་། ཕྱི་བཞིན་ཟེར་དུས་ཙམ་པ་ལ་དུས་རྟག་ཏུ་ཟེར་ཡ་དེ་རེད། དུས་རྟག་ཏུ་ཕྱི་བཞིན་འབྲང་བ། ད་དེའི་གཞུག་གུ་དེ་ལ་ཡུད་ཙམ་ཟེར་གྱི་འདུག་ཡུད་ཙམ་ཟེར་ཡ་དེ་ཏོག་ཙམ་ཟེར་བ་རེད། ཏོག་ཙམ་ཅིག་ཡུད་ཙམ་བལྟས་པ་ཡིན། ཡུད་ཙམ་ལྟ་གི་ཡོད། ནམ་ཡང་ཟེར་ཡ་དེ་དུས་རྟག་ཏུ་ཟེར་ཡ་དེ་དོན་དག་དེ་རེད། ཡིན་ན་ཡང་བེད་སྤྱོད་མང་ཆེ་ཤོས་དེ་ཏོག་ཙམ་དགག་པའི་གི་ཚིག་ལ་བེད་སྤྱོད་བྱེད་ཀྱི་རེད། ཡིན་ན་ཡང་སྒྲུབ་པའི་ཚིག་ལ་བེད་སྤྱོད་བྱེད་མ་ཆོག་ཡ་མ་རེད། ཨ་ནི་བླ་མ་ནམ་ཡང་དྲན། དུས་ནམ་ཡང་བརྩོན་པ་བགྱིད་པར་སྨོན། ཡང་མཁས་པ་ཁ་ཤས་ཀྱིས་ནམ་ཡང་ཟེར་ཡ་དེ་དགག་སྒྲ་སྦྱར་ནས་མ་གཏོགས་བེད་སྤྱོད་བྱེད་ཆོག་གི་མ་རེད་ཟེར་ནས་དེབ་དེ་འདྲའི་ནང་ལ་བྲིས་ཤག་དེ་འདྲ་རང་མ་རེད། དུས་ནམ་ཡང་བརྩོན་པ་བགྱིད་པར་སྨོན་ཟེར་ནས་ནམ་ཡང་ཟེར་ན་དུས་རྟག་ཏུ་ཟེར་གོ་རེད། ཡིན་ན་ཡང་ནམ་ཡང་ང་འགྲོ་གི་མེད་ཟེར་ཡ་དེ་དགག་པ་ལ་འགྲོ་ཡ་དེ་མང་ང་ཡོད་རེད། ཡང་བསྐྱར། ཡང་ཡང་། ཡང་སེ་ཟེར་དེ་འདི་ཚོ་ད་རྒྱུན་ལྡན་གྱི་ད་དུས་ཚོད་སྟོན་པའི་སྐད་ཆ་རེད། ད་དེའི་གཞུག་གུ་དེ་ལ་གྲུབ་ཚོད་བསྟན་པའི་ཟེར་ཆོག་རེད། གྲུབ་ཚོད། གཅིག་ཅ་ལག་འདྲ་པོ་གཅིག་དང་དངོས་པོ་འདྲ་པོ་གཅིག་ཡིན་ན་འདྲ་འདུག་གནས་སྟངས་འདྲ་པོ་གཅིག་གཅིག་གྲུབ་པ་ཡིན་ན་གྲུབ་སྟངས་དེ་མགྱོགས་ལོས་ག་འདྲས་ཤིག་གྲུབ་སོང་ཟེར་ལབ་པ་དུས་ཐོལ་གྱིས། མགྱོགས་པོ་མགྱོགས་པོ། རིམ་གྱིས་ཟེར་ན་ག་ལེ་ག་ལེ། ཡུད་ཀྱིས་ཟེར་ན་མགྱོགས་པོ་མགྱོགས་པོ། ཧོབ་ཏེ་ཁ་ཟེར་ན་གློ་བུར་དུ། ཧོབ་སྟེ། ཡུད་ཧད་ཀྱིས་ཟེར་ན་མགྱོགས་པོ་མགྱོགས་པོ། ཁད་ཀྱིས་ཟེར་དེ་ནི་མགྱོགས་པོ། ཧྲིབ་ཙམ་ཟེར་དེ་མགྱོགས་པོ། ཁྱུག་ཙམ་ཟེར་ན་མགྱོགས་པོ། གློ་བུར་ཟེར་ན་ཧོབ་སྟེ་ཁ་ལ། འཕྲལ་དུ་ཟེར་ན་ད་ལྟ་རང་། འོ་དེ་གས་དེ་ཡང་ང་ཚོ་བེད་སྤྱོད་ཆེན་པོ་གཅིག་ཡོད་རེད་ལ། ད་དུང་ཏོག་ཙམ་ལྷོད་པ་རེ་བཏང་པ་ཡིན་ན། ཡུན་གྱིས་འགྲུབ་པ། ཡུན་གྱིས་འགྲུབ་པ་ཟེར་ན་ག་ལེ་ག་ལེ་འགྲུབ་པ། ད་ལྟ་ང་ག་ལེ་བུལ་བསྡད་ཡོད་དུས་ཁོ་རང་འདི་དོ་ག་ལེ་ག་ལེ་ལ་བིས་ཏ་རི་བིས་ཏ་རི་ཡིན་ན་ཅིག་ཟེར་དོ། ག་ལེ་ག་ལེ། ཐེངས་གཅིག་དེ་ད་ལས་སླ་པོ་འདུག་ཚར་གཅིག་ཚར་གཅིག་དང་ཐེངས་གཅིག་ཏིས་ཁྱད་པར་ཡོད་རེད། ད་དུ་སུ་ཟླ་བ་ཞུ་གི་མེད། ཚར་གཅིག་ཐེངས་གཅིག་ལན་གཅིག་ཐབས་གཅིག་ཏུ། དུས་མཉམ་དུ། སྟབས་གཅིག་ཏུ། དོན་དག་གཅིག་པ་རེད། མཉམ་དུ་ཟེར་བ་རེད། དགེ་སློང་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། མཉམ་དུ་བཞུགས་པ། དུས་མཉམ་དུ་བཞུགས་པ། སྟབས་གཅིག་ཏུ་བཞུགས་པ། སྟབས་གཅིག་དུས་གཉིས། སྟབས་གཅིག་ཏུ་བཞུགས་པ་ཟེར་ན་དུས་མཉམ་དུ་ཟེར་བ་རེད། མཉམ་དུ། གནས་སྐབས་ཟེར་དུས་ཙམ་པ་ལ་ད་ནི་སྐབས་སུ་བབ་པའི་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་ཡང་གནས་སྐབས་རིང་ལ། མཐར་ཆགས་ཟེར་དུས་ཙམ་པ་ལ་བང་བསྒྲིགས་ནས་གོ་རིམ་མཐར་ཆགས་སུ་འགྲོ་བ། ཐོག་མར་ཟེར་དུས་firstly། བར་དུ་ཟེར་ན་ད་དཀྱིལ་མ་secondly། ཨ་ནི་ད་lastly མཐའ་མ། འོ་ཡ་དེ་རེད། རྗེས་སུ་ཟེར་ཡ་དེ་ཚོ་རེད། ད་མཇུག་ཏུ་ཟེར་ཡ་དེ་ཚོ་ཡང་ནམ་རྒྱུན་སྐད་ཆ་བཤད་སྟངས་ནང་ལ་ཡོད་རེད། ཐོག་མཐའ་བར་གསུམ་མཇུག་ཟེར་ཡ་འདྲ་པོ་དེ་འདྲ་ཡོང་གི་རེད་བ། འོ་དེ་གས་དེ་ད་འགྲོ་ཚུལ་གྱི་སྐད་ཆ་དེ་རེད། ད་དེའི་གཞུག་གུ་དེ་ལ་ཡུན་ཚད་ཀྱི་སྐད་ཆ་ཅིག་ཡོད་རེད། Duration། སྐད་ཅིག་ཟེར་ནས་ཕར་ཞེ་པོ་མགྱོགས་པོ། ད་ང་ཚོ་ཨིན་ཇི་ནང་ལ་ད་དེ་ཚོ་རེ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 ་ཚིག་གསལ་པོ་ཞེ་པོ་འདུག་བ། ད་ང་ཚོ་བོད་སྐད་ནང་ལ་དེ་འདྲའི་རང་གསལ་པོ་གང་ཡང་ཡོད་མ་རེད་དེ། སྐད་ཅིག་བྱ་རྫོགས་སྐད་ཅིག་མ། ཞེ་པོ་ཐུང་ཐུང་ཡིན་པའི་སྐད་ཆ་རེད་ད། ཨ་ནི་སྐར་ཆ། ཨ་ནི་དེའི་གཞུག་གུ་དེ་ལ་སྐར་མ། དེའི་གཞུག་གུ་དེ་ལ་ཆུ་ཚོད། དེའི་གཞུག་གུ་དེ་ལ་ཨ་ནི་ཐུན་གཅིག་ཐུན་གཅིག་དེ་ཕལ་ཆེར་ཆུ་ཚོད་4་གི་མཚམས་དེ་ལ་ཡ་ཐུན་གཅིག་ཨ་ནི་ཉིན་གཅིག་ཉི་མ་གཅིག་མཚན་མོ་གཅིག་ཨ་ནི་ཞག་པོ་གཅིག་ཟེར་ན་ཉི་མ་དང་མཚན་མཉམ་དུ་ཉི་མ་གཅིག་དང་མཚན་གཅིག་ལ་ཡ་ཞག་པོ་གཅིག་ཨ་ནི་བདུན་ཕྲག་གཅིག་ཨ་ནི་ཟླ་བ་གཅིག་ལོ་གཅིག་ལོ་བཅུ་ཕྲག་གཅིག one decade། དུས་རབས་གཅིག the century། སྟོང་ལོ། millennium། ཨ་ནི་ཚེ་རབས། lives། ད་ལའིཕ་མང་པོ་ལ། ཨ་ནི་བསྐལ་པ། ད་དེ་ཚོ་སྤྱིར་བཏང་བསྐལ་པ་ཟེར་ཡ་དེ་སཾ་སྐྲྀཏ་ཀྱི་ཚིག་རེད་དོ། ད་བོད་སྐད་ཀྱི་ད་བཟོས་བཞག་རེད། དེ་ལ་བ་སྔོན་འཇུག་ཞིག་སྦྱར་ནས་བསྐལ་པ། ཨ་ནི་བསྐལ་ཆེན། ད་དེ་ཚོ་དེ་གྲངས་ཀ་དེ་ནས་མང་པོ་སྦྱར་ཡ་ཡོད་རེད། དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ལོ་སྟོད། ལོ་གི་ནང་ལོགས་ནས་ད་སྤྱི་ཟླ་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཚོ་ལོ་སྟོད་རེད་བ། 11 12་དེ་ཚོ་དེ་ལོ་སྨད་རེད་བ། ལོ་སྟོད་ལོ་སྨད། ཡང་མིན་ན་ལོ་མཇུག་ལོ་མཇུག་ལ་ད་ལོ་ལོ་སྟོད་ལ་ང་ཨ་ནི་ཀ་ཏོ་སྒང་གསུམ་ལ་ཕྱིན་པ་ཡིན། ལོ་མཇུག་ལ་ང་ཨ་ནི་བལ་ཡུལ་འགྲོ་གི་ཡིན། ལོ་སྟོད་ལོ་མཇུག་ཟླ་བ་ནི་ནང་ལོགས་ནས་ཟླ་བ་གི་ཚེས་1 2 3 4 5 6་དེ་ཚོ་དེ་ལ་ཟླ་སྟོད། 25 26 27 28་དེ་ཚོ་དེ་ལ་ཟླ་མཇུག་ད་ག་ནང་བཞིན་གྱི་གཟའ་མཇུག་གཟའ་ཡོད་རེད་བ། ང་ཚོ་ད་གཟའ་སྤེན་པ་དང་ཉི་མ་དེ་གས་དེ་གཟའ་མཇུག་རེད་བ། ཝི་ཀེན་ཌི། གཟའ་མཇུག་དེ་གས་དེ་ད་ཡུན་ཚད་ཀྱི་སྐད་ཆ་རེད། ད་ཉི་མ་གཅིག་ལ་ཡང་ཆ་བཞག་ནས་བསམ་བློ་བཏང་པ་ཡིན་ན། ཞོགས་ཀས་ཡར་ལངས་པ་ནས་བཟུང་སྟེ་དགོང་དག་གི་བར་དུ་ལ་ཡང་དུས་ཚོད་དེ་ལ་ཐོ་རངས་བྱས། ནམ་མ་གསལ་བའི་བར་དུ་དེ་ལ། ཨ་ནི་ཞོགས་པ། ཨ་ནི་སྔ་དྲོ། ཨ་ནི་ཏོག་ཙམ་ཉི་མ་དེ་ཚོ་དྲོས་ཡོང་དུས་ཉི་དྲོས། ཨ་ནི་ཉི་མ་ག་ལ་གང་འཚམ་ཅིག་ཤར་ཡོང་དུས་ཉི་ཤར། ཨ་ནི་ཉི་མའི་གུང་གི་གུང་། ཉིན་གུང་། ཉིན་གུང་། afternoon། ཨ་ནི་ཕྱེད་ཡོལ། ཨ་ནི་དེའི་གཞུག་གུ་དེ་ལ་ཕྱི་དྲོ། ཨ་ནི་དེའི་གཞུག་གུ་དེ་ལ་just རེད་དེ་འདྲས་ལ་སྲོད། ཨ་ནི་དེའི་གཞུག་གུ་དེ་ལ་དགོང་དྲོ། ཨ་ནི་དེའི་གཞུག་གུ་དེ་ལ་མཚན་མོ། ཨ་ནི་མཚན་མོ་མིཌ་ནའིཊ་ལ་མཚན་གུང་། ནམ་གུང་། ཡང་སྔ་པོ་དེ་ལ་ཡང་ནམ་སྟོད། ཡང་མིན་ན་ནམ་སྨད། ཨ་ནི་ཞོགས་ཀས་ཡང་ནམ་ལངས། འོ་འདུག་སེ་བྱས་ནས་ཡོད་རེད་བ། འོ་དེ་སེ་རེད། ད་འདི་གས་དེ་ཆུ་ཚོད་དེ་ངས་རྗེས་ལ་ལབ་ཡིན། དེ་གས་དེ་ལ་ཡང་ཉིན་མཚན་ཕྲུག་གཅིག་ཉིན་མཚན་དུས་དྲུག་བྱས་ནས། ད་འདི་ཆ་ཚང་གཅིག་ལ་ཡང་ཉིན་མཚན་དུས་ཕྲུག་གཅིག་ཉིན་མཚན་དུས་དྲུག་ཟེར་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཚང་མས་ཧ་གོ་ཡ་དེ་ག་རེ་ཡོད་ཟེར་ན། དུས་ཚོད་ཀྱི་ཐོག་ནས་དབྱར་ཁ། དཔྱིད་ཀ། དབྱར་ཁ། སོས་ཀ། སྟོན་ཁ། དགུན་ཁ་ཟེར་བྱས་ནས་ད་ལྔ་གཅིག་བཞིའམ་ལྔ་དེ་འདྲ་ཞིག་བརྩི་གི་ཡོད་རེད། ད་དེ་གས་དེ་ད་མི་ཚང་མས་ཤེས་ཀྱི་ཡོད་རེད། ད་དེང་སང་དུས་ཚོད་ལ་དུག་སློག་བཙོང་མཁན་དང་དེ་ཚོ་གྲས་ཀྱིས་ནམ་དུས་མང་པོ་ཞིག་བཟོ་གི་འདུག་བ། གང་ཡིན་ཟེར་ན་ནམ་དུས་སོ་སོ་ལ་དཔག་པའི་དགུན་ཁ་ཡིན་ན་ཡང་དགུན་ཁ་ཆ་ཚང་ལ་དུག་སློག་འདི་འདྲ་གོན་འགྲིག་གི་ཡོད་མ་རེད་པ། དུག་སློག་དེ་ཚོ་འགྲིམ་དགོས་པ་ཡིན་དུས་ནམ་དུས་མང་པོ་ཞེ་པོ་ཅིག་བཟོ་གི་འདུག་ཨ། དེ་གས་དེ་ངས་མིང་ཤེས་ཀྱི་མེད། ང་རང་ཚོ་བོད་པ་ལ་དེ་འདྲའི་མིང་ཡོད་མེད་ཡང་ཤེས་ཀྱི་མེད། ད་ངས་ད་ལྟ་འདི་ནས་མར་ལ་ག་རེ་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། དུང་དཀར་ཚིག་མཛོད་ཀྱི་ནང་ལོགས་ལ་ཡོད་བསྡད་པ། ཨ་ནི་ལོ་རྟགས་12་ཡོད་རེད་པ། ང་ཚོ་ལོ་རྟགས་12་དེ་ལ་ཨ་ནི་ཉིན་མཚན་དུས་དྲུག་གི་ཉིན་མཚན་ཕྲུག་གཅིག་གི་དུས་ཚོད་དེ་ཚོ་ཕར་སྦྱར་ནས་མིང་བཏགས་བཞག་ཡོད་ཅིག་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་ངས། དུས་ཚོད་དེ་ལ་མར་བགོ་བཤའ་རྒྱག་ཡོང་དུས། མཚན་གྱི་ཆུ་ཚོད་11་ནས་བཟུང་སྟེ་ཆུ་ཚོད་དང་པོ་གི་བར་དུ་ལ་ནམ་གུང་། ནམ་གུང་བྱི་བའི་དུས་བྱས། དེ་ནས་ཆུ་ཚོད་དང་པོ་ནས་བཟུང་སྟེ་ཆུ་ཚོད་3་པ་བར་དུ་ལ་ཡ། ནམ་ཕྱེད་ཡོལ་བྱས། ནམ་ཕྱེད་ཡོལ་དེ་ལ་ནམ་ཕྱེད་ཡོལ་གླང་གི་དུས་བྱས། དེ་ནས་ཆུ་ཚོད་3་པ་ནས་བཟུང་སྟེ་ཆུ་ཚོད་5་པ་བར་དུ་སྔ་དྲོ་ཟེར་དགོས་རེད་པ། ཐོ་རངས། ཐོ་རངས་བྱས། ཐོ་རངས་དེ་ལ་ཡང་སྟག་གི་དུས་བྱས། དེ་ནས་དེའི་གཞུག་གུ་དེ་ལ་ཆུ་ཚོད་7་པ་ནས་བཟུང་སྟེ་ཆུ་ཚོད་7་པ་བར་དུ་ལ་ནམ་ལངས། ནམ་ལངས་ཡོས་ཀྱི་དུས་བྱས། ནམ་ལངས་ཡོས་ཀྱི་དུས་བྱས། དེ་ནས་ཆུ་ཚོད་7་པ་ནས་བཟུང་སྟེ་ཆུ་ཚོད་9་པ་གི་བར་དུ་ལ་ཉི་ཤར། ཉི་ཤར་འབྲུག་གི་དུས་བྱས། ཉི་ཤར་འབྲུག་གི་དུས། དེ་ནས་ཆུ་ཚོད་9་པ་ནས་བཟུང་སྟེ་ཉི་མའི་གུང་ཆུ་ཚོད་11་བར་དུ་ལ་ཉི་དྲོས། ཉི་དྲོས་སྦྲུལ་གྱི་དུས་བྱས། ཉི་དྲོས་སྦྲུལ་གྱི་དུས། ད་ཆུ་ཚོད་11་ནས་བཟུང་སྟེ་ཆུ་ཚོད་དང་པོའི་བར་དུ་ལ་ཉིན་ཕྱེད། ཉིན་ཕྱེད་རྟ་ཡི་དུས་བྱས། ད་ཆུ་ཚོད་དང་པོ་ནས་བཟུང་སྟེ་ཆུ་ཚོད་3་པ་གི་བར་དུ་ཉིན་ཕྱེད་ཡོལ། ཉིན་ཕྱེད་ཡོལ་ལུག་གི་དུས་བྱས། ཉིན་ཕྱེད་ཡོལ་ལུག་གི་དུས། དེ་ནས་ཆུ་ཚོད་3་པ་4་པ་5་པ་བར་དུ་ལ་ཉི་མྱུར། ཉི་མྱུར་སྤྲེལ་གྱི་དུས་བྱས། ཉི་མྱུར་སྤྲེལ་གྱི་དུས་བྱས། དེ་ནས་ཆུ་ཚོད་5་པ་6་པ་7་པ་བར་དུ་ལ་ཉི་ནུབ་བྱ་ཡི་དུས་བྱས། ཉི་ནུབ་བྱ་ཡི་དུས་བྱས། ཆུ་ཚོད་7་པ་8་པ་9་པ་དེའི་བར་དུ་ལ་ས་སྲོས་ཁྱི་ཡི་དུས་བྱས། ས་སྲོས་ཁྱི་ཡི་དུས་བྱས། ད་9་པ་10་པ་11་བར་དུ་ལ་སྲོད་འཁོར་ཕག་གི་དུས་བྱས། སྲོད་འཁོར་ཕག་གི་དུས་བྱས། དུང་དཀར་ཚིག་མཛོད་ཀྱི་ནང་ལོགས་ལ་འདི་བཀའ་གནང་ཞིག་འདུག་བ། ངས་དེ་སྔོན་དུ་བ་ལ་དོ་སྣང་བྱུང་ཡ་ལ། བོད་སྐད་ཀྱི་ལྟད་མོ་མང་པོ་ཅིག་གི་ནང་ལོགས་ལ་ཡ། ཨ་ནི། དེ་ཉི་དྲོས་སྦྲུལ་གྱི་དུས་ཚོད་དང་ཉི་ཤར་འབྲུག་གི་དུས་ཚོད་ལ་དེ་འདྲ་བྱེད་རེད་ཟེར་ནས་ཁ་སང་རྒྱ་སྐད་གསུམ་གྱི་གཏམ་རྒྱུད་ནང་འདི་མང་པོ་ཅིག་མང་པོ་ལབ་ཀྱི་འདུག་དེ་ལབ་དུས་ངས་དེ་ཚོ་དོ་སྣང་བྱས་པ་ཡིན། དེ་བྱས་ཨ་ནི་སྔ་མ་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་རྒན་ངག་དབང་སྐལ་བཟང་གིས་སློབ་ཚན་ཁྲིད་བསྡད་པའི་སྐབས་ལ་ཐོ་རངས་སྟག་གི་དུས་སུ་ཡར་ལངས་ཏེ་ཟེར་ཡ་འདྲ་བོ་དེ་འདྲའི་རྩོམ་དེ་འདྲ་བྲིས་གནང་གི་རེད། དེ་དུས་ཨ་ལས་དུས་ཚོད་དེ་ཉི་མ་གཅིག་གི་དུས་ཚོད་དེ་ལོ་འཁོར་12་ཀྱི་ལ་ཕར་སྦྱར་ཡ་འདུག་ཨ་བསམ་བསམ་བྱེད་ཀྱི་མ་གཏོགས་ད་ལྟ་འདི་ནང་བཞིན་ཧ་གོ་གི་མེད། འདི་ཁ་སང་ངས་དུང་དཀར་ཚིག་མཛོད་ཀྱི་ནང་ལ་བལྟས་པ་ཡིན། དེ་འདྲ་ཞིག་འདུག་དེ་གས་དེ་ངས་ཨ་ནི་ལྷན་རྒྱས་ལ་ཡར་ཕུལ་བ་ཡིན། ཡང་ཅིག་སོ་སོའི་ངའི་ངོ་དེབ་དེ་ཚོ་ནང་ལ་བཞག་བཞག་གི་ཡིན། འདི་ཆ་ཚང་ཅིག་སོ་སོའི་ཡི་གེ་ལ་ཕབ་སྙིང་མ་བྲོ་མཁན་ཡང་དགོས་ངེས་དེ་འདྲ་ཡོད་ན་ངའི་ངོ་དེབ་ནང་ལོགས་ནས་ཕར་ལེན་གནང་དེ་རེད་པ། ཐུགས་རྗེ་ཆེ་ནས་བྱེད་ཆོག་རེད། ད་ངས་དཀའ་ལས་དེ་ཉི་མ་ཁ་ཤས་ཤིག་དཀའ་ལས་བརྒྱབ་ཡིན་པ་ཡར་མར་བསྒྲིགས་ནས། ཡང་འདི་མི་མང་ཙམ་ཅིག་ལ་ཕན་ཐོགས་བྱུང་སོང་ན་འགྲིག་འགྲོ་གི་རེད་པ། མ་གཏོགས་ཡང་སོ་སོ་རང་གིས་དཀའ་ལས་རྒྱག་དགོས་ཡིན་ན་ཞེ་པོ་དུས་ཚོད་འཕྲོ་བརླག་བཏང་དགོས་འདུག་པ། ད་འདི་མི་གཞན་པ་ཅིག་གིས་ངའི་དུས་ཚོད་བཏང་ཚར་བ་ཡིན་ཙང་འདི་མི་མང་ཅིག་གིས་མཉམ་སྤྱོད་བྱས་པ་ཡིན་ན་ཨ་ནི་དུས་ཚོད་ཞེ་དྲག་བཏང་མ་དགོས་པའི་ཐོག་ནས་སློབ་སྦྱོང་ལེན་ཡ་ཡོད་རེད་པ། དེ་ངས་དེ་ཚོ་ཕན་ཐོགས་ཆེན་པོ་རེ་ཞིག་མཐོང་གི་འདུག་ང་རང་ཚོ་དེ་འདྲའི་མང་ཙམ་བྱེད་དགོས་འདུག་པ། མ་རེད་པས། ལགས་སེ་ཐུགས་རྗེ་ཆེ་གནང་། ཡང་རྗེས་མའི་ལེ་ཚན་གཅིག་གི་ནང་ལོགས་ལ་ཡང་ང་རང་ཁོམ་དུས་གཅིག་ལ་སློབ་ཚན་གལ་ཆེན་པོ་གཅིག་ཁྱེད་རྣམ་པ་ཚོ་ལ་ཞུས་ཆོག་ཨ་ནི་ཁྱེད་རྣམ་པ་ཚོས་བོད་ཡིག་མུ་མཐུད་ནས་སྦྱང་འདོད་ཡོད་ན། ཡང་བེད་སྤྱོད་འདུག་བསམ་གྱི་ཡོད་ན་ཨུ་ཚུགས་གལ་ཡོད་མ་རེད། བེད་སྤྱོད་འདུག་བསམ་གྱི་ཡོད་ན་འདི་ལ་ཡང་མངགས་གཞུག་ཟེར་བ་རེད་པ། ཨ་ནི་སབ་སི་ཀ་རེབ་གནང་དང་ཨ་ནི་ཁྱེད་རང་ལ་སློབ་ཚན་གལ་ཆེན་པོ་དེ་འདྲའི་སོ་སོར་འབྱོར་གྱི་རེད། ཡང་ཞུ་གལ་ཆེན་པོ་མེད་པ་ཡིན་ན་ཡིན་གཅིག་མིན་གཅིག་གནང་དགོས་ཡ་ཡོད་མ་རེད། སོ་སོ་ཐུགས་འདོད་གནང་དང་ཐུགས་རྗེ་ཆེ་གནང་། ཤུགས་རྒྱབ།